ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་ད་ན་ང་ཨ་ཅག་ཕོན་ནས་ར་ཡ། ཨ་ནི་ང་སོམ་ད་དེ་མ་ཏིས་རོགས་པ་བྱེད་ད་ལ། ད་རིང་ང་ཨ་ཅག་དང་ང་ཚོ་ཡིན་ནི། ཕྱི་ལ་འགྲོ་ཡ་ཡིན། ངའི་ཨའུཊ་ཕིཊ་དེ་རེད། སུཊ་གྱོན་ཡ་ར། གནམ་གཤིས་ཏིས་ཡག་པོ་མི་འདུག་ར་ཡ། ད་ཡང་ད་ལྟ་གནམ་གཤིས་ཡག་མེད་ར་སྐོར་གྱོན་ན་ཕྱིན་ད། ཡང་ད་ལྟ་ཉི་མ་རོ་ཤར་དེ་ཤི་ཀོ་ནེར། དེ་རེད། འདི་ངའི་ཨ་ཅག་གི་དེ་ནང་བྱས། དེ་ཕྱི་ལོར་ད་ཨ་ཅག་ད་ལྟ་ལི་འདུག་ཨོ་ཁེ། ཨ་ནི་ངས་ཚང་མ་སྟོན་གི་སྟོན་གི་བྱེད་ལ། མཛེས་མ་འདི་སྟེ་ཨ་མ་ཡིན་ཅེ་ཁྲ། མཛེས་མ་རེད་ཤག་ལ་ཉ་ཅག་ཨ་ཅག་ཨ་ལོ་སོང་ཚོང་རེད་ལ་ཡ། ཨ་ལོ་སོང་ཚོང་དེ་ད་ལྟ་ཅ་ལག་དཔེ་ཡག་པོ་འདུག་གོས་ཐུང་དེ་ཟ་བ་ཡིན་དེ་འདུག་ད། གོས་ཐུང་ཟ་བ་ཡིན་དེ་ལས་ཤག་གོས་ཐུང་དེ། འདི་ལས་འདུག་ད་ནས་དེ་གོས་ཐུང་དེ། ག་རེ་ག་རེ་ཉོས་མེད་སྟོན་བ། ང་ཆ་མེད། མེ་ཏོག་སའིཛ་ལ་གོས་ཐུང་ཡིན་ཅི་མོ་འདི་སྤུ་ལོ་ལྔ་ལ་ཡོ། གོས་ཐུང་ཡིན་ཅི་མོ་འདི་ལས་ཤི་དེ། ད་ཞོ་ལེ་དུ་ད། ཕྱིར་དང་ཚང་མ་འདུག་སྟེ། སྐོར་དང་ཚང་མ་འདུག་ལེ། ཏེ། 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 ཅ་པལ། ཅ་པལ་ཚང་མ་འདུག་སྟེ། ཕྲུ་གུ་ཅ་པལ་འདུག་མི་ཆེ་ཡི་ཅ་པལ་འདུག་སྐྱེ་དམན་ལེ་ཌིས་ཅ་པལ་འདུག་ར། ད་ལོ་སོང་ཚང་མ་ཅ་པལ་ས་ས་འདི་འདུག་ད་ལ་ཡིན། ཏེ། ནའི་ཊི། འདི་གང་པོ་ར་དེ་ཇ་མ་རེད། Cheap and best རེད་ད་ལེ། ཨ་ལོ་སོང་ཅ་ལག་ཅ་ལག་ཤ་ཚ་བ་རེད་འདུག་ད་དེ། མི་ཤི་མ་ཤི་འདི་གི་འདུག་ལེ། ཁྱི་མི་ཤི་མ་ཤི་འདི་དེ། ཚང་མ་དང་པོ་དེ་ཨ་ལོ་སོང་རེད་ཆེ། དེ་ནས་ཨ་ཅག་གཡང་སྒྲོན། ཨ་ཅག་གཡང་སྐྱིད། ཨ་ཅག་མི་ཤི་མེད། ངའི་གྲོགས་མོ་བཀྲ་ཤིས་སྐྱིད། འདུག་དེ། ཨ་ཤི་ན། ད་ཤི་ད་ཡིན་ནར་གོ་ལ་དེ་ཤི་ད། ཕུལ་ཤོ་པིང་རེད་ཤི་ད་ཨ་ཅག་ད་གཡང་སྒྲོན་ག་ཉོས་ད་གཡང་སྒྲོན། ང་ག་རེ་ཉོ་ན་དེ་དེ་ཉོ་ན། བུ་ར་ཉོས་པས། ཡིན་མདོག་ད། ཡིན་མདོག་དེ་དེ་ཆེ་རེད་གས། ཆེ་དྲགས་རེད། ཨ་ནི་ག་འདྲ་ཉོ་ན། དེ་ཉོ་ན་དོམ་ག་ཅི་ཀྲང་ཙི། ཀྲང་ཙི། འདི་ད་ག་པ་མར་ད། འདི་ཐའེ་ཝན་གྱི་མཚོ་ནང་ག་ཅི་མུ་ཏིག་ཨ་ནི་གཞན་པ་ཡང་རེད། ང་ད་རྒྱ་གར་ཕྱིན་ད་ར་མོལ་ད་ར། མི་ལེན། རྐྱང་རྐྱང་ག་ཚོད་འོར་ར། མི་ལེན་སབ་སི་ཀ་རའིབ། མི་ཁོ་རང་མི་ལེན་པ། ཨ་ནི་གཞན་པ་དེ་ད། ཁར་ཅང་འོར་ཡིན། དེ་ད་དེ་ནི་མོ། ད་ག་རེ་སྟོན་དགོས་རེད། སྟོན་མི་འདུག་ད། ང་རང་ག་ཅི་དེ་མ་སྟོན་འདི་བཙོང་། ཨའུཊ་ཕིཊ་བསྟན་ད། ཨའུཊ་ཕིཊ་ག་འདྲ། བཙོང་ཡིན་པས། བློ་བཟང་གིས་འདི་སྙིང་རྗེ་དྲག་ཡ་འདུག་གི་ད། དངོས་གནས་ལ་ཡིན། འདི་བུ་ར་དེ་སྙིང་རྗེ་མདོག་འདུག་ཉི་མ་ནི་ཡོད་གི་ར། ས་བ་ལི་ཏེ་སེ། འདི་དོན་ད་ལྟ་ང་ཚོ་ཉལ་ས་ན་འཛུལ་ན་ད་ཉི་མ་གཉིས་གཉིས་ཤོར་ནས་ཡ་གཉིས་ཚེག་མེད་འགྲོ་གི་འདུག་ད་ལྟ་ང་གཉིས་གཉིས་བས་གཉིས་གོང་ཐང་ནང་བཞིན་ཉལ་ནི་ལིང་། ཨ་ཅག་ཨེག་སེལ་དང་ཨེག་སེལ་ལ་བསྡད་ཤི་ད། ནི་ཡང་ཡང་འདྲེ་ད་ཅིག་ལ་ད། ད་ལ་མི་འདུག་ད་ག་ལ་འོར་དེ་ཨེ་འདི་འདྲ་འོན་ཏེ་གོ་ན་ནི་ལབ་དེ། ང་ཚོ་གཞིས་ཆགས་ལ་ནི་ཨེ་འདི་བི་ར་ཡོད་ད་ཆུང་ཆུང་། སྙིང་རྗེ་ཞིག་ད་ཁོང་ཚོ་མི་ཡག་ང་ཨ། འདོད་ཅིག་འདུག་ཡི་ད་གི་ལས་ཀྱི་བ་ར་ནང་ལ། སྙིང་རྗེ་མོ་ཞིག་ད་དེ་ཞུ་སྟེ་ཟེར། ཁོ་ལ་རང་གཞིས་ཆགས་བུ་མོ་ཆུང་ཆུང་དུ་ཡོད་ན་ནི་ཨེ་འདི་ལས་ཞིག་སྒྲིག་ཆས་ནང་ལོགས་གྱོན་ཡོད། སྒྲིག་ཆས་ནང་གྱོན་ར། ཡག་པོ་བཀོད་འདུག་སྟེ། རེད་སྐྱིད་མདོག་ཁ་པོ་བྱས། ང་ཚོ་ལ་ནི་གཉིད་ལམ་བཏང་ཡ་རེད་སྐྱེ་བ་དང་པོ་ལེན་ཡ་ཟེར་ཡང་། ཤུ་ལོ་ཨེ་འདི་འགྲོ་མོ་ཨེ་ལེ་ཤལ་གོན། ལེ་ཤལ་ལ། ཤལ་ལ། ཨ་ཡང་འདི་ཞོག་ལ་ད་རེད། ཨ་ད་གཞན་པ་བསྟན་ད། མི་མ་འདི་བཞིན་བསྟན་ད། ནུག་ནུག་ར་བྱས་ན་མི་འདུག་ཡང་བེང་ཅ་ལག་ར་ད་ག་འདུག་ན། ཨ་ཡང་འདི་ཇ་མ་འདི་ན་ཡོད་འགྲོ་ག་ནས་འོ་འདི་ག་ནས་ཉོས། ཡི་ར། ཨོ། ལྡི་ལི་ནས་ཉོས། ཝའོ། འདི་ན་རོ། ཨིན་ཇི་མོ་འདི་ཇ་མ་འདི། ཇ་ཀེ་ཏེ་ན་རོ། ཇ་ཀེ་ཏེ་ག་ད་ག་པ་མར་ཏེ་ག་སི་ཊེ་ཆེ་བལ་ལ་ཡ་དེ་རེད། སི་ཊེ་ཆེ་བལ། ཁྱོད་རང་གྱོན་ན་ཤོང་གི་རེད། ཤོང་གི་རེད། བེག་ལ་ལིང་མར་ལྟ་བྱས་ཏེ་ཨ་ཡང་སྤྲོད་དེ་མ་འདྲ་མ་འདྲ་ཞུ་ཁྱེར་དང་འོ་ཅི་སོང་། བེག་ད་འདིར་ད་དོན་དག་གླིང་ལ་པུ་ར་པི་ལེན་ཁྱེར་གོ་ར་ཡང་ངས་ཨ་ཅི་མོ་རི་མོ་ཡོད། དེ་སུ་མ་འདྲ་ར། ཆ་ཆ་ཁྱེར་དགའ་བོ་མེད་ཨ། མོ་དེ་ཆེ། རེད་པ་བེ་ནི་མི་ཆེ། ཨོ་མ་རྒྱག་ཨེ་ཤེས་པ། གཞན་པ་ཧ་ལོ་གཞན་པ་ནི་གལ་ལ་ཡང་མི་འདུག་ལོ་སོང་ཚར། ཆུ་དུ་ཀུ་མ་རྒྱག་ནི་ཅིག་འདུག་ཨོ་རེད། ཡ། འདི་རེད་ཤེས་ད་ར། ཨ་འདི་ཨ་ཅག་ཤོ་པིང་། ཨོ་འདི་ལེན་ཡིན། ཨོ་འདི་ཤོ་སྟོ། ཨ་ལ་སང་ཡི་ཚོང་བ་དེ་ཨ་ནི་SBI་གི་བེང་འདི་འགྲམ་ཁོ་རང་ཡོད་རེད། ང་ལ་ཨིན་ནེ་འདི་ག་རེ་སྤྲད་ཡིན་ཀ་ལར་སའིཛ། འདི་ག་ཡི་བེང་ཞིག་ཅང་མང་ད། འདི། XXL་མི་འདུག་ད་ཤི་ལོ་ལ་ན་ཞིག་XXL་ཆེན་པོ་ཞིག་གི་ལིང་སྐད་རྒྱག་འདུག་ད། དེ་ཤོང་མི་འདུག་ནི། འདི་ཚོ་ད་ནང་ལོགས་མི་འདུག་ར་ཧྲའི་དེ་བས་ད་ཡིན་དང་ཞིག་འདི་ཡིན་ཞིག་འདི། ད་ལྟ་རེད་དེ། ཨེ་ཤ་ཤམ་གྱི་རེད་དེ་ཡང་ད་ཁྱུ་འདི་རང་ཡང་མ་ཤ། ཉོ་ས། སྙོམས་པོ་རེད་ལ་ཡི་དང་། ཉོ་ས། ཨ་ནོམ་སན་ཛ་ལ་དོག་ལོ་ཡག་པོ་འདུག་དོག་ལོ་དཔེ་ཡག་པོ་འདུག་གོང་ཁེ་པོ། འདི་ག་རེ་འདི་སུ་རེད། དེ་དོ་དེ། འདི་འདི་ཕོ་བྲང་ལ་ཉོས་ང་ཚོ། ཨ་ལེ་ལེ། ཨ་ལེ་ལེ་འོ་རེད་རེད་རེད། འདི་ཏག་ཏག་འདུག་ཧའི་འདི་ཆེ་འདི་དང་འདི་ཆུང་ཆུང་དང་ང་ཕོ་བྲང་ལ་ཉོས་འདུག་ཨ། རབ་ཆེ་ན་མི་ཤེས། རབ་ཆེ་གི། འདི་རྫོགས་ཚོད་དེ། ཡུལ་རེ་ལོང་རེ་འདི། ད་ང་ཚོ་དེ་ཅོ་རིན་རྡོ་རྗེ་གི་ཌིབ་ལེཇ་ཀེ་ཧྥེ་ལ་སླེབས་ཏེ་ཡ། ཀེ་ཧྥེ་སླེབས་ཏེ་ཨ་ཅེ་ཇུས་ཅིག་འཐུང་ཡིན། ང་ཚོ་གཉིས་ཇུས་འཐུང་བ་ཡིན། དེ་ཤོ་པིང་ག་ག་ཞིག་མེད། ཨ་ཞོན་ཉིན་ཐོ་ནང་སྟོན་འོ། དེ་ cold coffee with ice cream. ཁ་ཟས་གཅིག་ལེན་ཡིན་སྒོ་རྒྱག་དང་། དེ་ཨ་ཅག་སི་ཊོ་བེ་རི་ཤེག། དེ་རེད། སྒོ་རྒྱག་ཤོག་ཡིན་ལེན་པ་ཡང་ང་ཡི་རང་ཅག་རང་ཡིན་ལེན་ར་ཡང་སྒོ་རྒྱག་ཤོག་ཡིན་ནོ་དེ། དེ་ཚོ་སྟ་ཨ་ཅག་ནང་ལས་ཚོ་སོ་ཆེ། ད་ང་ཆ་བ་ཡོད་རྒྱུ་སྟེ་མི་ཤེས་པོ་ར་བང་སོ། ཆ་བ་སྙོམས་པ་ར་རྒྱུ་སྟེ་པོ་ར་བང་སོ་ལ་ཡི། ད་དེ་དེ་དེ་སོ་པང་སྙོམས་པ་ར་ལྷེ་ལྷེ་བྱས་ནི། ད་ད་ལྟ་ངས་ཡ་ཤོ་པིང་ག་རེ་བྱས་མེད་དང་ངས་ལྷན་རྒྱས་ཚོ་ལ་སྟོན་འོ་ལ་ཞུ་ཡ་ཡིན། ཤེས་མ་ཤེས་ཉོན། བ་གོ་ཡི་སྐམ་པོ་འགྲོ་ཆགས་ས། བ་གོ་ཡི་ཏབ་ཏབ་འགྲོ་ཆགས་ས། ད་ག་རེ་ཉོས་མེད་ད་ག་ངས་ཉོས་མེད་ད་སྟོན་ཏེ། དང་པོ་ཆེ་ཤོས་གཅིག་དེ་པོ་ར་སྟོན་ར། ག་འདི་ཡོད་ད་དེ་ཤེས་མ་ཤེས། དེ་ད། ངའི་བུ་མོ་ཆུང་ཆུང་དེ་ལ་སུཊ་ཉོས་ཡོད་པ། སུཊ་ཡག་པོ་དཔེ་རག་གོང་ཡང་ཁེ་བོ་རེད། མོ་འདི་རོ་རོ་དཔེ་ཡོད་དེ། སུཊ་གཅིག་དེ་དོ། སུཊ་གཅིག་དེ་མིག་མའུ་སི། དེ། མིག་མའུ་སི་གཉིས་ར་སུཊ་གཅིག་དེ། སུཊ་ཡིན་ཅིམ་ད། སུཊ་གཉིས་བྱས། ཨ་ནི་ཡང་འདི་རུ་བཞིན་ཀྲོབ་འགྲོ་ཡ། ཅི་ནི་བུ་རུང་གང་གས་རོ། དེ། ཡིན་ཅིམ་ད། དེ་གཅིག་གཉིས་ར། ཡང་དེ་སུཊ་གཅིག་གཉིས་དེ། དེ། སུཊ་གསུམ་ཉོས་ཡིན་ཊོ་ཊལ། པིང་། མོ་ག་ད་ཆུ་ད། བུ་མོ་ཆུང་ཆུང་འདི་ཉོས་ཏེ། སྙིང་རྗེ་རེད། སྙིང་རྗེ་མོ་ད། སུཊ་གསུམ་ཉོས་ར། སུཊ་གསུམ་དང་འདི་གཅིག་བྱས་ར། ང་རང་ལ་ནི་ཕྱུ་པ་ནང་གྱོན། ཕྱུ་པ་ནང་གྱོན་ཞིག་ཡིན་པ། ཕྱུ་པ་ནང་གྱོན་ཞིག་ཉོས་ར། ནི་འདི་ཡང་ང་ཚོ་བྲ་གསུམ་ཡིན། བྲ་གསུམ། བྲ་ཡོད་ཀྱུ་ཏོ། སི་པོན་ཇི་བྲ། བྲ་གསུམ་ཉོས་ཡིན། བྲ་ནག་པོ་བྱས། མེ་རུན་བྱས། ཨ་ནི་ཡང་འདི་ཤམ་མདོག་ཀ་ལར་རེད་ཤག་ཤམ་མདོག་ཀ་ལར། གྷི་རེ་ཀ་ལར་ར། གྷི་རེ་ཀ་ལར་ཞིག་ཉོས་ཡིན། འདི་བྱས་ར། ད་ཨ་ནི་ང་རང་འདི་ཁ་ས་གྲོགས་མོ་དེ་ཚོས་མངགས་ས། ངས་ཕོན་བཏང་པ་ཡང་གྲོགས་མོ། ཨ་ནི་ང་རང་ཧོལ་ཞིག་ནས་སྟོན་པ། མོ་ཡི་དེ་གི་པུ་ར་བབས་ར། ངས་གྲོགས་མོ་ག་རེ་ཉོས་མེད་སྟོན་འོང་པ། གྲོགས་མོ་དེ་ངེད་ལས་སྐམ་པ་རེད་དོ། མོ་ལ་ཡང་དོ་སའི་ཛི་དཔེ་ཡག་པོ་ར། དང་པོ་དེ་ལ་ཉོས་ཏེ་མོ་ལ་བྲ་དེ་ཚོ་ཡི་སྒོ་ལ་བྲ་གཉིས་ཉོས་ཡིན་པ། བྲ་གཉིས་ཉོས། ཀ་ལར་སྔོན་པོ་ཞིག་དང་དེ་བུ་ལུ་ཞིག་ཉོས་ཏེ། ཨ་ནི་ལེ་གིན་སི། ལེ་གིན་སི་རག་སོང་། མོ་ལ་ཕྱུ་པ་ནང་གྱོན་དགོས་ཡོད་ལ། ལེ་གིན་སི་དང་ཨི་ནར་འདི་བདམས་ས། དེ་ཚོ་ཡི་མེ་ཅིང་། ངའི་གྲོགས་མོ་དེ་ཚོ་མེ་ཅིང་གྱོན་དགོས། ད་དེ་ཚོ་ཡིན་ཉོས་འདི་ར། འདི་ཨི་ནར་ནག་པོ་ཅིག་དགོས་རེད། ང་ནི་ཨི་ནར་གྱོན་གྱི་མེད་དོ་ཡ། ངའི་གྲོགས་མོ་ཡང་ཨི་ནར་གྱོན་དགོས་པས། ཨི་ནར་ཉོས་ས། ཨི་ནར་གཉིས་བྱས། ད་འདོད་དེ་ཤོར་པེན། ཤོར་པེན་མོ་ལ་ངས་ཀྲོ་ཀྲོ་གསུམ་ཉོས། ཕྱུ་པ་ནང་གྱོན་དོ། ནག་པོ་གཅིག་བྱས། ཤམ་མདོག་ཀ་ལར་གཅིག་བྱས་ར། ཨ་ནི་དཀར་པོ་གཅིག་ཉོས་ཏེ། དཀར་པོ་གཅིག་ཉོས། དཀར་པོ་བྱས་ར། འདི་ཡང་རྒྱུ་སི་ལེག་སི་དཀར་པོ་གཅིག་ད་བྲ་དཀར་པོ་བི་ཉོས་ད་ལ་སི་བྲ་དཀར་པོ་ཨ་ནི་སའི་ཛི་རག་མ་སོང་། ནེག་སི་བློ་བཟང་གིས་འདི་རག་ང་ལ་འོ་ས། ཨ་འདི་ཅིག་ཉོས་ར། ཨ་ནི་དེ་ནས་ང་ཚོ་བྲའུན་ཅིག་ཉོས་ཏེ། ཚང་མ་བི་ཌིའོ་ཀོལ་ཅིག་ལྟོས་པ། མོ་རང་མགོ་ལ་དེ་ཚང་མ་ཉོས་ཡིན། འདི་བྱས་ར། འདི་གུ་ཏུན་དེ། ལུག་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 འདི་ཞིག་ཉོས་ཏེ། ཀ་ལར་ཨིན་ཅི་མ་འདུག་འདི་ལ་ཀ་ལར་གཉིས་འདུག་ཀ་ལར་གཅིག་བུ་ལུ་རོ་རེད་ཤག་གཅིག་ཀ་ལར་འདི་རེད་ཤག་འོ་འདི་རེད། ད་ད་རེས་ཤོ་པིང་འདི་བྱས་འདུག་ཨ་ལགས་སོང་། ཨ་ལགས་སོང་དང་ཅ་ལག་དཔེ་ཡག་པོ་སླེབས་ཤག་བྲ་འདུག་དང་ཤོར་པེན་འདུག་དང་གོས་ཐུང་འདུག་དང་འོ་ཇུ་འདུག་དཔེ་མ་སྲིད་ཡག་པོ་འདི་སླེབས་ཤག་ཡང་ལྷན་རྒྱས་ཚོ་ཡང་ཉོ་ཉོས་ན་ཡང་ཕེ་རོ་ནང་ན་ཞོན་ཡིན། སོམ་མདོག་ཁོ་རང་ཡོད་རེད། ཨ་ནི་SBI་གི་བེང་འགྲམ་ཁོ་རང་ཡོད། འོ་འདི་རེད། ད་ད་རིང་ཤོ་པིང་འདི་ར་བྱས་ར་ཨ་ཅག་དང་མཉམ་དུ་འགྲོ། ཨ་ནི་ད་ག་རང་ཙམ་བྱས་ཡིན། ད་རིང་གི་བརྙན་ཐུང་དེ་ཨ་ནི་ད་ག་རང་ཙམ་བྱས་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཡང་བརྙན་ཐུང་ཡོད་ད་མང་པོ་སྤེལ་ཡོད་ད། ཨ་ནི་ངའི་ཅེ་ནལ་ནང་ཚར་དང་པོ་ཕེབས་ཡོད་ན་ནི་སབ་སི་ཀ་རའིབ་ལའིཀ་ཤེར་ཀོ་མེན་གང་མང་མང་བྱེད་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། བཱའི་བཱའི།